ཧོ་ད་ཡང་ང་ཚོ་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དང་། ཡང་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཞུ་བ་ཞེས་པ་ལ། ཡང་ཐུན་མོང་ཕྱིའི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ་ཉེ་ལམ་འཕོ་བའི་རིམ་པ་རྣམ་པ་གསུམ་ཡོད་པའི་ནང་ནས། ཐུན་མིན་ནང་གི་སྔོན་འགྲོ་བཤད་པའི་སྐབས་དེ་རེད། དེ་ལ་ཡང་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཐེག་ཆེན་བྱང་ཆུབ་མཆོག་ཏུ་གྱུར་སེམས་བསྐྱེད་པ་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད་པ། ཐུགས་རྗེ་ཚོགས་བསགས་པའི་ཆེད་དུ་མཎྜལ་བཤད་པ། བདུད་ཀྱི་ཅི་བྱ་བཅོམ་པ་བྱེད་པའི་ཆེད་དུ་ཀུ་སུ་ལུ་བ། སྤྱོད་ལུགས་བཞིན་གྱི་དོན་བཤད་པ། རྟོགས་པའི་ཡེ་ཤེས་རང་རྒྱུད་ལ་བཙན་ཐབས་སུ་འཆར་བའི་ཆེད་དུ་རྣལ་འབྱོར་བླ་མའི་རྣལ་འབྱོར་བཤད་པ། རྣམ་པ་དྲུག་ཡོད་པའི་ནང་ནས་དང་པོ་གོང་དུ་ཞུས་ཚར་ནས་གཉིས་པ་ཐེག་ཆེན་སེམས་བསྐྱེད་བཤད་པ་དེ་རེད། ཐེག་ཆེན་སེམས་བསྐྱེད་བཤད་པ་དེ་ལ་ཡང་དེ་ནས། དེ་ལ་ཡང་ནི་ཚད་མེད་བཞི་ཡི་བློ་ཡོངས་སུ་སྦྱོང་བ་དང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། སྨོན་འཇུག་གི་བསླབ་བྱ་བསྟན་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་ད་ཚད་མེད་བཞི་གི་རྒྱུད་ཡོངས་སུ་སྦྱོང་བ་ཟེར་བ་དེ་རེད། ད་ཚད་མེད་བཞི་གི་རྒྱུད་དེ་ཡོངས་སུ་ཡང་མ་སྦྱོང་ན། དེ་ནི་ཐེག་ཆེན་བྱང་ཆུབ་མཆོག་གི་སེམས་བསྐྱེད་ཟེར་བ་དང་། བྱང་ཆུབ་སེམས་བསྐྱེད་མཚན་ཉིད་པ་དེ་རང་རྒྱུད་སྐྱེ་དགོས་བསམ་ན། དེ་སྐྱེ་བྱེད་བྱེད་པའི་རྒྱུ་ཐུན་མོང་མི་བཞག་རྒྱུ་གི་དེ་ནི། ཚད་མེད་བཞི་པོ་དེ་ལ་བློ་ཡོངས་སུ་སྦྱོང་དགོས་ཀྱི་རེད་གསུངས་པ་དེ་རེད། ཚད་མེད་བཞི་པོ་བློ་སྦྱོང་བ་ཞེས་པ་ལ་ཡང་ད་དང་པོ་དེ་ནི་བཏང་སྙོམས་ཀྱི་བློ་ཡོངས་སུ་སྦྱོང་གསུངས་པ་ཡིན་ན། དེ་ནི་བྱམས་པ་དང་སྙིང་རྗེ་ཟེར་མཁན་དེ་ཡང་གཉིས་པོ་དེ་ཡང་རང་ངང་ངང་ཤུགས་ཤུགས་ཀྱིས་སྐྱེ་ཐུབ་པ་ཅན་གྱི་བྱུང་གི་རེད་ཟེར། དང་པོ་བཏང་སྙོམས་ཅན་གྱི་བློ་དེ་ཡོངས་སུ་སྦྱོང་མ་ཐུབ་ན། དེ་ནི་བྱམས་དང་སྙིང་རྗེ་གཉིས་པོ་དེ་ཡང་སྐྱེ་ཐུབ་ཐབས་འདྲ་པོ་རྩ་ནས་ཡོད་མ་རེད་གསུངས། དཔེ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། དེ་ནས་ཁང་པ་ཅིག་བཞེངས་རྒྱུ་དང་མཁར་ཅིག་བརྩིག་དགོས་ཀྱི་ཡོད་ན་ཡང་ས་འབམ་བུ་ཤ་ཤོང་ལ་སོགས་པ་ཡོད་བཞག་པ་དང་པོ་དེ་ཁོད་སྙོམས་པ་ཡོངས་སུ་མ་བྱས་ན། དེ་ནི་ཁང་པ་བཞེངས་ཐབས་ལས་ཐབས་རྩ་ནས་མེད་པ་ཅན་གྱི་རེད། ཁང་པ་ལས་དགོས་ཀྱི་ཡོད་ན་བཟུང་དེ་ལ་དང་པོ་ཉིད་དུ་གཞི་ལས་ས་བྱེད་པའི་གི་གཞི་དེ་ལ་ས་གི་ཁོད་སྙོམས་པ་ཅིག་བྱེད་དགོས་ཀྱི་ཡོད་པ། དཔེ་དེ་ནང་བཞིན་ཅན་གྱི་བྱམས་པ་དང་སྙིང་རྗེ་ཅིག་སྒོམ་དགོས་ཀྱི་ཡོད་པ་ཡིན་ན། བྱམས་དང་སྙིང་རྗེ་གཉིས་ཀྱི་ཁང་པ་དང་མཁར་འདྲ་པོ་ཅིག་བརྩིག་དགོས་ཀྱི་ཡོད་ན། དེ་བརྩིག་ས་བྱེད་པའི་ས་གཞི་དེ་དང་པོ་ཁོད་སྙོམས་པ་ཟེར་བའི་གི་བཏང་སྙོམས་ཟེར་གྱི་ཆེད་དེ། འོ་དེ་ལ་བློ་ཡོངས་སུ་སྦྱོང་དགོས་ཀྱི་རེད་གསུངས། དེ་ནས་བཏང་སྙོམས་ཟེར་མཁན་དེ་ཁོད་ག་འདྲ་སྙོམས་དགོས་རེད་ཟེར་ན། རང་གི་ཐུན་མོང་མིན་པའི་གི་ཆགས་པ་བྱེད་སའི་གི་ཆགས་ཞེན་གྱི་ཡུལ་དང་། ཆགས་ཞེན་དེ་དང་གཅིག་རང་གི་སྡང་བ་བྱེད་པའི་ཞེན་གྱི་ཡུལ་དེ་ལ་དམིགས་བསལ་གྱི་དེ་ནི་སྡང་ཞེན་གྱི་འདི་ཞེན་པ་རྣམ་པ་གཉིས་ཀྱིས་ཡོངས་སུ་བསྟན་བཞག་རྒྱུ་ཅན་ཞེན་པ་གཉིས་པོ་དེ་ཕར་བློས་གཏོང་བྱས་ནས་བཅད་བཞག་པ་ཅན་གྱི་ཡིན་ན། དེ་ནི་སེམས་ཅན་ཐམས་ཅད་མཐའ་དག་ཡོངས་སུ་རྫོགས་པ་དེ་རང་གི་མར་ཤེས་པ་དང་། དེའི་དྲིན་དྲན་པ་དང་། དེ་ལ་དྲིན་གཟོ་འདོད་ཀྱི་རྟོག་པ་དེ་རང་བཞིན་དེ་ནི་སྙོམས་པ་ཅན་གྱི། སེམས་ཅན་ཐམས་ཅད་ཚང་མ་དགོས་པ་འདྲ་མཉམ། མི་དགོས་རྒྱུ་འདྲ་མཉམ། རང་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་བར་དུ་མ་དང་བུ་ཡི་འདུ་ཤེས། མ་དང་བུ་གི་འབྲེལ་བ་ཐམས་ཅད་ཡོད་པ་དང་མེད་པའི་ཁྱད་པར་མེད་པ་ཚང་མ་མཉམ་པ་གཅིག་གི་དོན་དུ་བློ་སྦྱོང་ན། ཐམས་ཅད་ཚང་མ་དེ་གཅིག་པ་གཅིག་སེམས་ཡིན་པ་དང་། རང་ཇི་ལྟར་རོགས་ཡང་དེ་བཞིན་ཟེར་བ་ནང་བཞིན་གཅིག་གི་མཐའ་ཡས་པའི་སེམས་ཅན་ཐམས་ཅད་དགོས་པ་རང་དང་གཅིག་པ། མི་དགོས་པ་ཐམས་ཅད་རང་དང་གཅིག་པ། ཕ་མ་བུ་གསུམ་གྱི་འབྲེལ་བ་གྱུར་པའོ། ད་ལྟའི་ཕ་མ་རང་དང་གཅིག་པ་གཅིག་སེམས་མ་གཏོགས་ཁྱད་པར་མེད་པ་ཅན་གྱི་སྙམ་འོང་དུས། དེ་ལྟ་བུ་ཅན་གྱི་བློ་དེ་བདག་གཞན་ཐམས་ཅད་ཀྱི་ཡུལ་ཐམས་ཅད་དེ་ནི་མཉམ་པར་བྱུང་ཚར་སོང་ན། ས་གཞི་ཁོད་སྙོམས་ཟིན་པ་ལྟ་བུ་ཅན་གྱི་འདི་དེའི་སྟེང་དུ་དེ་ནི་དགའ་བ་དང་། དགའ་བ་ཚད་མེད་དང་། དེ་བཞིན་དུ་གི་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། ཚད་མེད་གསུམ་པོ་དེ་དེ་ནི་ངང་ངང་ཤུགས་ཤུགས་ཀྱིས་སྐྱེ་བ་ལ་དཀའ་ངལ་རྩ་ནས་མེད་པ་ཅིག་ས་གཞི་ཁོད་སྙོམས་ཚར་སོང་ན། དེ་ནི་ཁང་པ་དང་མཁར་བརྩིགས་པ་ཞེས་པ་ལ་དཀའ་ངལ་མེད་པ། འོ་དཔེ་དེ་ལྟ་བུ་ཅན་གྱི་རེད་བསམ་ནས། ད་ཁ་སང་གོང་ནས་དེ་ནི་བཏང་སྙོམས་སྒོམ་ཚུལ་དེ་ཚོ་ཐམས་ཅད་གོང་དུ་ཞུས་ཟིན་པ་རེད། ད་བཏང་སྙོམས་ཚར་བའི་རྗེས་དེ་ན་ལ་ད་དེ་རིང་འདི་ནས་བར་ལ་དེ་ནས་བྱམས་པ་སྒོམ་པ་ནས་གསུངས་རེད། ད་བྱམས་པ་ཟེར་གྱི་ད་གོང་ནས་ཞུས་པ་ནང་གི་བཏང་སྙོམས་ཀྱི་བློ་ཡག་པོ་དེ་སྦྱོང་ནས། མདོར་ན་སེམས་ཅན་ཐམས་ཅད་དགོས་པ་ཐམས་ཅད་རང་དང་གཅིག་པ་གཅིག་སེམས་རེད་འདུག་བསམ་པའི་ཅིག་ཡིད་ཆེས་ཅིག་མི་དགོས་པ་ཐམས་ཅད་རང་དང་གཅིག་པ་གཅིག་སེམས་རེད་འདུག་བསམ་པ་ཅིག་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ལ་ཡང་གཅིག་པ་གཅིག་སེམས་རེད་འདུག་བསམ་པ་ཅིག་རང་སེམས་ཅན་ཐམས་ཅད་ཀྱི་བུ་ཡིན་པ་ལ་ད་གཅིག་པ་གཅིག་སེམས་རེད་འདུག་བསམ་པ་དེ་འདྲའི་ཅིག་གིས་དེ་ནི་ཡིད་ཆེས་གཏིང་ཚུགས་པ་དང་རང་རྒྱུད་སྐྱེ་འདུག་ན། ད་བཏང་སྙོམས་ཀྱི་དེ་ནི་བློ་འབྱོངས་ཟེར་རྒྱུ་ཅིག་དེ་རེད། དེ་ཐག་ཆོད་པའི་གི་ཡིད་ཆེས་བཞི་པོ་དེ་སྐྱེ་མི་འདུག་ན་ནི་བཏང་སྙོམས་ལ་ད་རུང་བློ་འབྱོངས་ཚར་མ་སོང་ཟེར་རྒྱུ་ཅན། ཚར་མ་སོང་ཟེར་རྒྱུ་ཅན་གྱི་འོ་དོན་དག་དེ་འདྲའི་ཐུག་བསྡད་ཡོད་རེད། དེ་ད་འབྱོངས་ཚར་འདུག་འདུག་མི་འདུག་དེ་ནི་རང་སེམས་རང་གིས་རིག་པ་ཅིག་རེད་མ་གཏོགས་གཞན་གྱིས་མི་མཐོང་བ་ཅིག་ཡིན་དུས། མཛུབ་གུ་གཞན་གྱིས་གཞན་ལ་བཙུགས་དགོས་ན་ཁག་པོ་མ་གཏོགས་མེད་དུས། རང་གི་མཛུབ་མོ་དེ་རང་ལ་བཙུགས་རྒྱུ་ཅན་འོ་དེ་འདྲ་རེད། དེ་ཡིད་ཆེས་བྱས་ཚར་སོང་ན་ནི་དེ་ནི་ངམ་ངམ་ཤུགས་ཀྱིས་ཀྱི་བྱམས་པ་ཟེར་མཁན་དེ་སེམས་ཅན་རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་ལ་བདེ་བ་ཕྲན་བུ་ཡོད་པ་ཐམས་ཅད་དུ་ད་རུང་ལ་ཡང་ལྡན་རོགས་བྱས་ན་འདི་དང་འདྲ་མ་ཤོར་ན་ཅི་མ་རུང་བསམ་པ་ལྟ་བུའི་གི་བདེ་བ་ལྡན་འདོད་ཅན་གྱི་གི་བདེ་བའི་རྒྱུ་དང་བདེ་བའི་གི་འབྲས་བུ་གཉིས་ཀ་དེ་ལྡན་འདོད་ཅན་གྱི་ལྡན་བཞག་པའི་གང་ཟག་ཕྲན་བུ་ཡོད་པ་ཐམས་ཅད་ད་རུང་ལ་ཡང་འདྲ་མ་ཤོར་བ་ལྡན་ཐུབ་ན་བསམ་པ་ལྟ་བུ་ཅན་གྱི་དེ་འདྲའི་གི་བློ་དེ་ངམ་ངམ་ཤུགས་ཤུགས་མི་ཤེས་པ་རྩ་ནས་དེ་ནི་མི་སྲིད་པ་ཅན་དེ་རང་བུ་ཡིན་པའི་གི་འདུ་ཤེས་དང་གཞན་མ་ཡིན་པའི་འདུ་ཤེས་གཉིས་ཀྱི་སྒོ་ནས་དེ་ངམ་ངམ་ཤུགས་ཤུགས་སླེབས་འདུག་ཅི་ཅན་ད་དེ་ལ་བྱམས་པ་ཟེར་གི་ཡོད་རེད་གསུངས་པ་རེད། བདེ་བ་དང་ལྡན་འདོད་ཅན་དེ་ལ་བྱམས་པ་སྒོམ་པ་ནི། དེ་ལྟར་བཏང་སྙོམས་ཚད་མེད་པར་བསྒོམས་པས་ན་དེ་ཁམས་གསུམ་གྱི་སེམས་ཅན་ཐམས་ཅད་བྱམས་པ་ཆེན་པོའི་ཡུལ་དུ་སྙོམས་པ་ཟེར་དུས་ཙ་ནས་ད་རང་ལ་ཅི་དགོས་སེམས་ཅན་ཐམས་ཅད་ལ་དེ་དགོས་ཀྱི་འདུག་རང་ལ་མི་དགོས་པ་ཐམས་ཅད་སེམས་ཅན་ཐམས་ཅད་ལ་དེ་དགོས་ཀྱི་མི་འདུག་རང་ནི་སེམས་ཅན་ཐམས་ཅད་ཀྱི་བུ་ཡིན་མིན་ཁྱད་པར་རྩ་ནས་མི་འདུག་སེམས་ཅན་ཐམས་ཅད་རང་གི་མ་ཡིན་མིན་ལ་ཁྱད་པར་མི་འདུག་བསམ་པའི་ཡིད་ཆེས་རྣམ་པ་བཞི་གིས་དེ་ནས་གི་སེམས་ཅན་ཐམས་ཅད་ལ་དམིགས་ཚར་དུས་ད་བྱམས་པའི་ཡུལ་དུ་རེད་ཚར་བ་རེད། དེ་ནས་སེམས་ཅན་ཐམས་ཅད་རང་གི་མ་གི་འདུ་ཤེས་ཀྱིས་མ་དང་བུ་ཡི་འདུ་ཤེས་ཀྱིས་ཡོད་དུས་བུ་རང་གི་དེ་ནས་རང་གི་མར་གྱུར་པ་ཐམས་ཅད་ཚང་མ་ལ་བདེ་བའི་གི་རྒྱུ་དང་བདེ་བ་དང་ལྡན་པ་གྱུར་ཅིག་བསམ་པ་ཅིག་ལྡན་རོགས་བྱས་ན་ཅི་མ་རུང་སྙམ་པ་ལྟ་བུ་ཅིག་དམིགས་ཡོང་དུས། དེ་ནས་དེ་གི་སེམས་བྱུང་གི་བློ་གི་དམིགས་རྣམ་དེ་དང་ལྡན་པའི་གི་སེམས་བྱུང་དེ་རང་རྒྱུད་སྐྱེས་ཚར་ནས་བཟུང་དེ་བྱམས་པ་ངམ་ངམ་ཤུགས་ཀྱིས་སྐྱེས་ཚར་བ་ཅན་གྱི་རེད་གསུངས་རེད། བྱམས་པ་བྱམས་པ་ཟེར་ན་དེ་དེ་རེད་མ་གཏོགས་བདེ་བ་དང་ལྡན་འདོད་དེ་རེད་མ་གཏོགས་གཞན་ཅི་ཡོད་མ་རེད་གསུངས། ཞེས་པ་དེ་ཐམས་ཅད་ལ་དམིགས་ནས། དེ་དཔེར་ན་བུ་ཚ་ཆུང་ངུ་ཕ་མས་བསྐྱངས་པ་ན་ནི་བུ་དེ་གིས་ཚུར་ལ་ལོག་སྒྲུབ་བྱས་པ་དང་ནི་རང་གི་དཀའ་ཚེགས་ཐམས་ཅད་ནི་ཁྱད་དུ་བསད་དེ་བུ་དེ་ལ་བདེ་ཐབས་སྐྱིད་ཐབས་འཇམ་ཐབས་ཁོ་ན་ལ་ལུས་ངག་ཡིད་གསུམ་གྱི་སྒོ་ནས་བརྩོན་པ་ལྟར་གསུངས་དུས། ད་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཐག་ཆོད་ཚར། རང་ཉིད་དེ་གའི་སེམས་ཅན་ཀུན་གྱི་བུ་ཡིན་པ་ཐག་ཆོད་ཚར་སོང་ན། དེ་ནི་མ་གིས་བུ་ལ་བྱམས་སྐྱོང་བྱས་པ་ནང་བཞིན་དུ་བུ་གིས་རང་གི་ཕ་མ་ལ་བྱམས་སྐྱོང་ཇི་ལྟར་བྱས་པ་ལྟ་བུ། ཤེས་བྱས་ན་རང་གི་སེམས་རྒྱུད་ཀྱི་ཐོག་ནས་ནི་འདུ་ཤེས་དེ་ལྟ་བུ་མ་དང་མི་ཡི་འདུ་ཤེས་ཡོང་གི་རེད། སེམས་འདུ་ཤེས་ཀྱི་ལྟ་བ་དེ་སེམས་ལ་ཡོད་ཚར་སོང་ན་ལུས་ངག་གི་སྤྱོད་པ་ཐམས་ཅད་ངམ་ངམ་ཤུགས་ཤུགས་ཀྱིས་མ་གིས་བུ་ལ་ཅི་ཕན་བྱས་པའི་གི་སྤྱོད་ལམ་ལྟ་བུ་དེ་དང་བུ་གིས་མ་ལ་ཅི་ཕན་བྱམས་སྐྱོང་བྱས་པའི་གི་སྤྱོད་ལམ་དེ་ངམ་ངམ་ཤུགས་ཤུགས་དེ་ནི་འོང་རྒྱུ་ཡོད་པ་ཅིག་ལྟ་བ་དེ་གི་དེ་ནི་རང་གཟུགས་ཟེར་ན་མི་འདུག་ལྟ་བ་དེ་གི་མཐུ་ནུས་པ་ལ་བརྟེན་ནས་ལུས་ངག་གི་སྤྱོད་པ་དེ་ངམ་ངམ་ཤུགས་ཀྱིས་དེ་ཕྱོགས་སུ་འགྲོ་རྒྱུ་ཡོད་པ་ཅིག་དེ་འདྲའི་བྱུང་གི་རེད་གསུངས་རེད། དཔེར་ན། དེ་ནི་མ་གཅིག་གིས་བུ་རྒྱུད་ཐམས་ཅད་བྱམས་སྐྱོང་བྱས་ཡོང་དུས་ཙ་ནས་བུ་དེ་གིས་ཕ་མ་ལ་ཕར་ཁ་ལོག་རྫས་རྒྱབ་ཚིག་ལོག་རྒྱབ་བར་མ་བྱེད་ཟེར་ཚད་ཐམས་ཅད་བྱེད། བྱེད་ཟེར་ཚད་ཐམས་ཅད་མི་བྱེད་པའི་དེ་འདྲའི་གི་ལོག་སྒྲུབ་ཞིག་ལྡན་མཁན་བུ་ཆགས་སྡང་ཅན་གྱི་ཡོད་པ་ཅིག་མི་རབས་ཅིག་ཡོད་པ་ཡིན་ན་ཡང་ད་རུང་མ་དེ་གི་འདུ་ཤེས་ནི་དུས་ནམ་དུ་ད་རུང་འདི་ལ་བདེ་བ་དེ་ལྡན་འདོད་སྡུག་བསྔལ་དང་བྲལ་འདོད་བདེ་བ་དེ་དང་། རྒྱུ་དང་བདེ་བའི་གི་འབྲས་བུ་དང་བཅས་པ་ཐམས་ཅད་དེ་སྒྲུབ་ཅི་ཐུབ་བདེ་ཐབས་འཇམ་ཐབས་སྐྱིད་ཐབས་ཁོ་ན་ལ། མ་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་དེ་ནི་ཡིད་ཀྱི་སྒོ་ནས་བྱམས་པས་སྐྱོང་རྒྱུ་དང་། ལུས་ངག་གི་སྒོ་ནས་སྤྱོད་ལམ་གྱི་ཐོག་ནས་དེ་དེ་ལྟ་བུ་གི་བདེ་ཐབས་སྐྱིད་ཐབས་ཁོ་ན་ལ་བརྩོན་པ་བརྩོན་འགྲུས་བྱེད་ཀྱི་རེད་བ་གསུངས་རེད། དཔེ་དེ་ལྟ་བུ་ཅན་གྱི། དེ་ནང་བཞིན་གཅིག་གི་མ་དང་ཕ་ལ་སོགས་པ་ཁ་ཤས་སྐབས་སྐབས་ར་བཟི་རྒྱུ་ལ་སྐབས་སྐབས་གཅོད་ཐོ་གཅོད་རྒྱུ་རྒས་ཐེ་ཀུན་ནས་གཅོད་ཐོ་གཅོད་རྒྱུ་འགོར་འགྱངས་ཤོར་རྒྱུ་གི་ཕ་མ་དེ་འདྲ་ཡོད་རེད་དེ། ཡང་བུ་རྒྱུད་ལ་འཁྲུག་པ་རྒྱབ་བུ་རྒྱུད་ཀྱི་སྟེང་དུ་གཅིག་ཁོང་ཁྲོ་ང་རྒྱལ་འདྲ་བྱེད་མཁན་ར་ར་རེ་རེ་འོང་སྲིད་ཀྱི་ཡོད་རེད། དེ་འདྲའི་བྱུང་བསྡད་ན་བུ་བཟང་པོ་དང་བུ་རྒྱུད་བཟང་པོ་ཅིག་ཡིན་ནས་བཟུང་དེ་ལ་ཕ་མས་ལོག་སྒྲུབ་དཀའ་ཆེན་ཇི་ལྟར་བྱས་ན་ཡང་དེ་དག་ཐམས་ཅད་ཡང་ཕར་ལ་གདོང་ལེན་མེད་པའི་ཐོག་ནས་རང་གི་ཕ་མ་ཐམས་ཅད་སྐྱིད་ཐབས་བདེ་ཐབས་ཁོ་ནའི་སྟེང་དུ་རེ་ཤེས་བྱས་ན་འདུ་ཤེས་ཀྱི་བྱམས་པའི་གི་སེམས་དང་མི་འབྲལ་བ་ཅན་གྱི་བྱམས་པའི་སེམས་ཀྱི་དེ་དང་མི་འབྲལ་ཚར་ནས་བཟུང་དུ་ལུས་ངག་གི་སྤྱོད་པ་ཅི་བྱས་ན་ཡང་ཕ་མ་བདེ་ཐབས་ཀྱི་ཆེད་དུ་ལ་དེ་ནི་བརྩོན་པ་བྱེད་པ་བརྩོན་འགྲུས་བྱེད་པ་གི་བུ་རྒྱུད་བཟང་པོའི་གི་བྱེད་ལས་བྱུང་གི་རེད་བ། འོ་དཔེ་དེ་ལྟ་བུ་ཅན་གྱི་དེ་ནི་དགོས་ཀྱི་རེད་གསུངས་པ་རེད། མར་གྱུར་པའི་སེམས་ཅན་ཐམས་ཅད་ལ་དེ་ལྟ་བུའི་བརྩེ་བ་དགོས་ཀྱི་རེད་གསུངས་རེད། སེམས་ཅན་མཐའ་ཡས་པའི་སེམས་ཅན་ཡོད་ཚད་ཐམས་ཅད་རང་གི་མ་ཡིན་པ་གཅིག་པ་གཅིག་སེམས་ཡིན་པ་ཅན་གྱི་ཐག་ཆོད་འདི་ད་ལྟ་མ་ལ་བྱམས་སྐྱོང་བྱེད་པ་ནང་བཞིན་གཅིག་གི་དེ་སེམས་ཅན་ཐམས་ཅད་ལ་བྱམས་སྐྱོང་བྱེད་ཐུབ་པ་ཅན་གྱི་དེ་ཚེ་འདི་དང་ཕྱི་མ་ཐམས་ཅད་བདེ་བ་དང་བདེ་ལེགས་པའི་གི་ཐབས་སྣ་ཚོགས་ལ་རང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་བ་སྣ་གཅིག་དེ་རིང་མ་ཎི་རྐང་གཅིག་སྐོར་ར་ཚར་གཅིག་ཕྱག་རྡོག་པོ་གཅིག་ཕུལ་གྱི་ཡོད་པ་ཡིན་ན་མར་གྱུར་པའི་སེམས་ཅན་ཐམས་ཅད་ཕན་པའི་ཆེད་དུ་ཡིན། བདེ་བ་ཐམས་ཅད་དང་ལྡན་པའི་ཆེད་དུ་ཡིན། བསམ་པ་ལྟ་བུ་གྱི་ཕན་བདེ་གཉིས་དང་འབྲལ་མི་རུང་བའི་ཆེད་དུ་ཡིན། ལྡན་པའི་མི་འབྲལ་བ་ལྡན་པའི་ཆེད་དུ་ཡིན་བསམ་པ་ལྟ་བུ་དེ་འདྲའི་གི་ཀུན་སློང་རྩིས་ཟིན་ཐུབ་པའི་གི་བྱ་བ་བྱས་ན་རྩིས་བསོད་ནམས་དེ་གི་རྩིས་ཟིན་པ་ཐམས་ཅད་དེ་ནི་ཀུན་སློང་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ནང་ནས་ད་བྱམས་པས་རྩིས་ཟིན་པ་ཟེར་ལྟ་བུ་འོ་དེ་རིགས་དེ་ཡོད་རེད་གསུངས་རེད། འབད་པ་འདོན། དེ་ནས་སེམས་ཅན་དེ་དག་ཐམས་ཅད་ཀྱང་རང་བདེ་ན་སྐྱིད་ན་སྙམ་དུ་རང་གི་བདེ་སྐྱིད་ཁོ་ན་དོན་དུ་གཉེར་བ་ལས་མི་བདེ་བ་དང་སྡུག་སུ་ཡང་མེད་གསུངས་རེད། ད་རང་གི་མི་འདོད་པ་ནང་གི་སྡུག་བསྔལ་འདོད་མཁན་སེམས་ཅན་མཐའ་ཡས་པའི་སེམས་ཅན་རྐང་གཅིག་ཀྱང་ཡོད་མ་རེད། རང་གི་འདོད་པ་ནང་གི་སེམས་ཅན་ཐམས་ཅད་ཀྱི་བདེ་བ་འདོད་པ་རང་དང་གཅིག་པ་གཅིག་སྲིད་རེད་མ་གཏོགས་གྱུར་པའི་གི་བདེ་བ་མི་དགོས་མཁན། སྡུག་བསྔལ་དགོས་མཁན་འདོད་མཁན་གཅིག་པུ་གི་སེམས་ཅན་སྐྱེ་ཆོག་ཁམས་གསུམ་འདི་ལ་རྙེད་གི་མ་རེད་གསུངས་རེད། ཡིན་ན་ཡང་དེ་དག་ཐམས་ཅད་མར་གྱུར་པའི་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ལ་ཁྱད་པར་ཏིལ་འབྲུ་ཙམ་མེད་པར་ད་ལྟ་མ་དང་གཅིག་པ་རེད་བསྡད་པ་ཤ་སྟག་རེད་དེ། དེ་ཡིན་ན་རང་གི་མར་གྱུར་པ་ཐམས་ཅད་དེ། ཞེ་འདོད་དང་ལག་ལེན་གཉིས་དེ་ཕྱིན་ཅི་ལོག་ཞེ་འདོད་ལ་ནི་བདེ་པོ་སྐྱིད་པོ་རྐྱང་རྐྱང་བདེ་བ་བྱེད་པའི་ཆེད་དུ་དྲན། ལས་རྒྱུ་ཐམས་ཅད་ནི་སྡུག་བསྔལ་རྐྱང་རྐྱང་གི་རྒྱུར་འགྲོ། དེ་དཔེར་ན། ད་རང་གི་མར་གྱུར་པའི་སེམས་ཅན་ཁ་ཤས་ཤིག་ནི་ང་བདེ་མོ་ཅིག་ཏུ་སྐྱིད་པོ་ཅིག་ཡོང་ན་བསམ་སྟེ་བདེ་སྐྱིད་ཀྱི་ཆེད་དུ་ཡིན་ཟེར་ནས་དེ་ནས་རྐུན་མ་རྐུ། ཇག་པ་བརྒྱབ། མི་བསད། མགོ་སྐོར་གཏོང་། བསླུ་བྲིད་བྱེད། མི་དགེ་བཅུ་བྱེད། མཚམས་མེད་ལྔ་སྒྲུབ། བྱས་ཚད་ཐམས་ཅད་ཁྱོད་ཅི་བྱེད་ཀྱི་ཡོད་ཟེར། ཅི་བྱས་ནས་ཁྱོད་འདི་ལྟ་བུ་གི་སྡིག་པ་ལས་ཀྱི་ཡོད་ཟེར་ན། ང་རང་བདེ་བའི་ཆེད་དུ་ཡིན། སྐྱིད་པའི་ཆེད་དུ་ཡིན་ཟེར་གྱིས་ནས་རྐུ་རྒྱབ་མི་བསད་ཁྲམ་པ་འཁྲབ་གི་ཡོད་རེད། ད་དེ་ནི་འཁྲབ་ཚར་རྒྱུ་ཅན་གྱི་མི་དགེ་བ་བཅུ་དེ་ད་ཁྱོད་སྐྱིད་རྫས་བདེ་རྫས་དེ་རེད་ཡོད་ཨེ་རེད་ཟེར་ན། དེ་རེད་རྒྱུ་ཕར་བཞག་སྟེ། སྡུག་བསྔལ་མཐའ་དག་འབྱུང་རྩ་གྱུར་པའི་མཐར་ཐུག་གི་འབྲས་བུ་དམྱལ་བའི་གི་སྡུག་བསྔལ་ཚ་རོང་གི་སྡུག་བསྔལ་ཡན་ཆད་ནས་བཟུང་སྟེ། ཐམས་ཅད་ཚང་མ་གི་སྡུག་བསྔལ་ཆེ་ཕྲ་མཐའ་དག་དེ་ག་ནས་བྱུང་རེད་ཟེར་ན་ནི། ཁྱོད་ཀྱིས་ད་ལྟ་བཟོས་བསྡད་པའི་གི་མི་བསད་རྒྱུ། རྐུ་མ་རྐུ་རྒྱུ། ཇག་པ་རྒྱག་རྒྱུ། མགོ་གཡོག་རྒྱུ། མ་བུ་བཤད་རྒྱུ། འོ་དེ་འདྲའི་གི་མི་དགེ་བཅུ་མཚམས་མེད་ལྔ་བྱས་པ་དེ་ལས་བྱུང་བ་ཡིན་དུས། དེ་བྱུང་བྱེད་གྱུར་པའི་རྒྱུ་དེ་ཁྱོད་ཀྱིས་རང་གི་བདེ་འདོད་དང་སྐྱིད་འདོད་ཀྱི་ཀུན་སློང་གི་ཀུན་ནས་བསླངས་ནས་སྒྲུབ་རྒྱུ་མི་དགེ་བ་བཅུ་བསྒྲུབས་ཚར་དུས། འགྲུབ་ཚར་བའི་གི་མཐའ་མ་དང་ཁྱོད་ལ་ཐོབ་ཚར་རྒྱུ་དེ་དམྱལ་བ་ངན་སོང་ལ་སོགས་པའི་གི་སྡུག་བསྔལ་མཐའ་དག་ཚུར་ཐོབ་པ་བྱས་ཚུར་སྒྲུབ་རྒྱུ་དེ། འོ་དེ་ལྟ་བུའི་ནི་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་གསུངས་པ་དེ་འདྲའི་ཤ་ཚ་མོ་ཤ་སྟག་རེད་སོང་། ད་རུང་ཧ་གོ་གི་ཡོད་མ། དུས་ད་ལྟ་བར་དུ་ལ་རང་བདེ་བ་དང་རང་སྐྱིད་པའི་ཆེད་དུ་རྐྱང་རྐྱང་ཡིན་ཟེར་ན་རང་དོན་རྐྱང་རྐྱང་སྒྲུབ་དགོས་པའི་རྒྱུ་མཚན་འདི་ལ་བརྟེན་ནས་ཁམས་གསུམ་འཁོར་བའི་སྡུག་བསྔལ་འདིའི་ནང་ལོགས་ནས་རིགས་དྲུག་གི་སྡུག་བསྔལ་དྲུག་པོ་འདི་ལ་སྐོར་ར་རྐྱང་རྐྱང་རྒྱག་འདི་ལས་ཐར་པའི་གི་དུས་འདིར་ཕྱི་རོལ་གྱི་ར་བ་ལས་ཕར་ཐར་པའི་གི་དུས་སྐབས་ཉི་མ་གཅིག་ཀྱང་མ་བྱུང་པ་འདི་འདྲའི་ལྷུག་བསྡད་ཡོད་རེད། འདི་ལས་རང་གི་སྒྲུབ་དགོས་པའི་གི་སྡིག་པ་ཐམས་ཅད་ལས་བྱུང་དགོས་པ་ཅན་གྱི་རེད། དེ་ད་རུང་ཡང་ཧ་གོ་ཐུབ་ཀྱི་ཡོད་མ་རེད། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རང་དོན་ཐམས་ཅད་དེ་བློས། སངས་རྒྱས་ཐམས་ཅད་ཀྱིས་ནི་རང་དོན་ཐམས་ཅད་དེ་བློས་བཏང་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་མར་ཤེས་པ་དྲིན་དྲན་པ་དེ་ལ་དྲིན་གཟོ་བའི་ཆེད་དུ་གཞན་དོན་ཁོ་ན་འབད་པའི་རྒྱུ་མཚན་ལ་བརྟེན་ནས་ཐར་པ་ཐོབ་ཚར་བ་རེད། སངས་རྒྱས་འགྲུབ་ཚར་བ་ཅན་གྱི་རེད། སྡུག་བསྔལ་ཐམས་ཅད་བོར་ཚར་བ་ཅན་གྱི་ཡིན་དུས་འཁོར་བ་རིགས་དྲུག་གི་སྡུག་བསྔལ་ཐམས་ཅད་དེ་ཉུང་དུ་ཙམ་ཡང་རྩ་ནས་མེད་པ་དུ་མི་དགོས་རྒྱུ་དེ་རང་རྒྱུད་ཀྱིས་བསྡུས་ཡོད་པའི་གི་སྡུག་བསྔལ་ཟེར་མཁན་ཆེ་ཕྲ་ཙམ་ཐམས་ཅད་ཚང་མ་ཐམས་ཅད་དོར་ཚར་མཁན་གྱི་ཐར་པ་དང་ཐམས་ཅད་མཁྱེན་པ་བདེ་བ་གཏན་གྱི་ཡང་དག་པའི་རྫོགས་པའི་སངས་རྒྱས་ཐོབ་ཚར་བ་ཅན་གྱི་རེད། དེ་ཡིན་ན་ཡང་དེའི་དོན་དེ་ནི་ད་རུང་ལ་ཐོབ་པའི་ཚུལ་ཐོབ་པའི་གི་ཐོབ་རྒྱུ་གི་འབྲས་བུ་ཐོབ་པ་བྱེད་པའི་གི་ཚུལ་ལ་སོགས་པ་ནི་ད་རུང་ཤེས་ཀྱི་ཡོད་མ་རེད། དེ་ནི་ཞེ་འདོད་དང་ལག་ལེན་གཉིས་པོ་དེ་ཕྱིན་ཅི་ཚུར་ལོག་ཏུ་ད་ལྟ་བར་དུ་འཆང་། མ་འོངས་པ་ན་འདི་འདྲའི་འཆང་གི་འདུག་བསམ་པ་ལྟ་བུ་དེ་འདྲའི་གི་གནས་སྟངས་དེ་ཧ་དེ་གོ་བ་བྱས། དེ་ནི་མར་གྱུར་པའི་སེམས་ཅན་ཐམས་ཅད་ལ་བདེ་བ་དང་བདེ་འདོད་དང་སྡུག་བསྔལ་དང་བྲལ་འདོད་ཀྱི་དེ་བྱམས་པ་དང་སྙིང་རྗེ་ཟེར་མི་དེ་རང་རྒྱུད་སྐྱེ་བ་ལ་དཀའ་ངལ་རྩ་ནས་མེད་པ་ཅན་གྱི། དེ་བྱམས་སྙིང་རྗེ་གཉིས་པོ་དེ་རྩོལ་མེད་དུ་རང་རྒྱུད་སྐྱེ་ཐུབ་སོང་ན་དེའི་འབྲས་བུ་གྱུར་པའི་དེ་ལ་བྱང་ཆུབ་ཀྱི་སེམས་ཟེར་མི་དེ་ངོ་མ་རང་རྒྱུད་ལ་སྐྱེས་ནས་ཐེག་པ་ཆེན་པོའི་གི་ལམ་གྱི་ལམ་སྣ་འདྲ་པོ་ཟིན་ནས་ཐར་པ་ཐམས་ཅད་མཁྱེན་པའི་གི་ལམ་ལ་འགྲོ་བཞིན་གྱུར་པའི་གི་ལམ་སྟེགས་དང་པོ་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་རྒྱུད་ཐོབ་པ་བྱེད་འགྲོ་གི་རེད་གསུངས་རེད། དེ་ཐོབ་པ་ལ་དཀའ་ངལ་མེད་པ་ཅན་གྱི་ཡོང་གི་རེད་གསུངས་རེད། འོན་ཀྱང་བདེ་བའི་གི་རྒྱུ་དགེ་བ་སྒྲུབ་མི་ཤེས། མི་དགེ་བ་བཅུ་ལོངས་སྤྱོད་པས་ནི་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་ནས་འདོད་པ་བདེ་བ་འདོད་གྱུར་ནས་འོང་རྒྱུ་དེ་སྡུག་བསྔལ་ཁོ་ན་སྒྲུབ་རྒྱུ་དེ་བདེ་བ་སྒྲུབ་དགོས་ཡིན་ཟེར་ནས་སྒྲུབ་ན་ཡང་། ཁོ་ན་འགྲོགས་ཏེ་འོང་བའི་གི་སེམས་ཅན་འདི་དག་ཐམས་ཅད་ནི་རང་རང་སོ་སོའི་གི་འདོད་པ་ལྟར་དུ་བདེ་བ་དང་སྐྱིད་པ་ཁོ་ན་བྱུང་ན་ཅི་མ་རུང་སྙམ་དུ་ཡོང་དུ་ཡོང་དུ་དེ་ནི་སྒོམ་ཞིང་གསུངས་ཏེ། ད་སེམས་ཅན་ཐམས་ཅད་རང་གི་མར་ཡིན་པ་ཐག་ཆོད་པ་རང་ཉིད་བུ་ཡིན་པའི་འདུ་ཤེས་ཀྱི་ཡོད་ཚད་ནས་བཟུང་སྟེ་མ་དང་བུ་ཡི་འདུ་ཤེས་ཡོད་པ་དེ་ལས་བཟུང་སྟེ་ལ་ནི་དེ་སེམས་ཅན་ཐམས་ཅད་ལ་ཅིག་རང་གི་མ་ཡིན་པ་ཤེས་བཞིན་ཤེས་བཞིན་མ་འདི་ལ་སྡུག་བསྔལ་ཅིག་བྱུང་རོགས་བྱས་ན་སྡུག་བསྔལ་བདེ་བ་ཅིག་མི་ལྡན་རོགས་བྱས་རོགས་བྱས་ན་བསམ་པ་ལྟ་བུ་ཅན་གྱིས་ནི་རྩ་བ་ཉིད་ནས་ཅིག་ཨེ་ཤེས་བལྟས་ན་ཤེས་ཐབས་འདྲ་མི་སྲིད་པ་ཅན་གྱིས། ངང་ངང་ཤུགས་ཤུགས་ཀྱིས་མར་གྱུར་པ་ཐག་ཆོད་ཚར་དུས་མར་གྱུར་པའི་སེམས་ཅན་ལ་བདེ་བ་དང་བདེ་འདོད་སྡུག་བསྔལ་དང་བྲལ་འདོད་དེ་ནི་དེ་བྱམས་སྙིང་རྗེ་གཉིས་པོ་ཤུགས་ལ་བྱུང་ཐུབ་པ་དེ་འདྲའི་བྱུང་གི་རེད་གསུངས་རེད། སྒོམ་ཞིང་། ད་རང་ལ་བདེ་བ་འདོད་པར་ཇི་ལྟ་བར་སེམས་ཅན་ཐམས་ཅད་ལ་ཡང་བདེ་བ་ཁོ་ན་འདོད་པ་དང་རང་དང་ཁྱད་མེད་དུ་མ་བྱུང་གི་བར་དུ་སྒོམ་གསུངས། དེ་འདྲའི་སྒོམ་མི་འདུག་ད་དང་པོ་གཅིག་དེ་རང་གི་བདེ་བ་འདོད་པ་ནང་བཞིན་གཅིག་གི་མི་འདོད། བདེ་བ་མི་འདོད་པའི་སེམས་ཅན་ནི་རྐང་གཅིག་ཀྱང་རྙེད་གི་མ་རེད་བསམ་པ་ལྟ་བུ་དེ་ཡིད་ཆེས་གཏིང་ཚུགས་པ་ཅན་གྱི་རང་བློ་སྦྱོང་ནས་ཅིག་འདང་རྒྱག་མི་དགོས་པ་བསམ་མནོ་གཏོང་མ་བསྡད་ན་ཡང་ངང་ངང་ཤུགས་ཤུགས་ཀྱིས་དེ་ལ་ཐག་ཆོད་མཁན་ཅིག་དང་། ཐག་ཆོད་ཀྱི་ཡིད་ཆེས་ཀྱི་གདེང་འཇོག་ཐུབ་པ་ཅན་གྱི་འོ་དེ་འདྲའི་གི་མ་བྱུང་གི་བར་དུ་ལ་དེ་དེའི་བློ་དེ་སྒོམ་ཐུབ་དགོས་རྒྱུ་ཅིག་དེ་རེད་གསུངས་རེད། ད་ཅི་གོང་ནས་ཞུས་པ་ནང་གི་སྤྱིར་སེམས་ཅན་ཐམས་ཅད་འདྲ་མཉམ་ཟེར་བ་དེ་བདེ་བ་འདོད་པ་རང་དང་སེམས་ཅན་ཐམས་ཅད་མི་འདྲ་རྒྱུ་རྐང་གཅིག་གི་ཁྱད་པར་མེད་པ་གཅིག་པ་གཅིག་སེམས་ཅན་རང་གི་མི་འདོད་པའི་སྡུག་བསྔལ་མི་འདོད་པ་ནང་གི་སེམས་ཅན་ཐམས་ཅད་ཡང་མི་འདོད་པ་ཡིན་པ་འདྲ་འདྲ་ཡིན་པ་ཅན་གྱི། འོ་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་གཅིག་པ་གཅིག་སེམས་མ་གཏོགས་མ་ཡིན་མིན་གྱི་ཁྱད་པར་རྐང་གཅིག་ཀྱང་བསྟན་རྒྱུ་མེད་པ་ཅན། རང་ཉིད་སེམས་ཅན་ཐམས་ཅད་ཀྱི་བུ་ཡིན་པ་གཅིག་པ་གཅིག་སེམས་མ་གཏོགས་གཅིག་པུ་གི་ཁྱད་པར་དེ་འདྲ་བསྟན་རྒྱུ་མེད་པ་དེ་འདྲ་གི་ཡིད་ཆེས་རྣམ་པ་བཞི་དེ་རང་རྒྱུད་འདྲོངས་མ་སོང་གི་བར་དུ་ལ་དེ་ནི་འདིའི་བློ་དེ་སྒོམ་དང་། དེ་འདྲའི་གི་ཐག་ཆོད་པའི་གདེང་ཚོད་བྱུང་ཐུབ་སོང་ན་དེ་བྱམས་སྙིང་རྗེ་སྒོམ་པ་ལ་དཀའ་ངལ་མེད་པ་ཅིག་བྱམས་སྙིང་རྗེ་རང་རྒྱུད་སྐྱེས་ཚར་སོང་ན་ནི་བྱང་ཆུབ་སེམས་སྐྱེ་བ་ལ་དཀའ་ངལ་མེད་པ་ཅན་གྱི་ཁོ་རྒྱུ་འབྲས་བསླུ་བ་མེད་པའི་སྟོབས་ཀྱིས་དེ་བྱུང་རྒྱུ་ཅན་གྱི་དེ་འདྲ་རེད་གསུངས་རེད། དེ་བཞིན་དུ་མདོ་སྡེ་དག་ལས། དེ་ནི་བྱམས་པའི་གི་ལུས་ཀྱི་ལས་དང་བྱམས་པའི་གི་ངག་གི་ལས་དང་བྱམས་པའི་ཡིད་ཀྱི་ལས་ཞེས་གསུངས་པ་དང་གསུངས་ཏེ། བྱམས་པ་དེ་ཡོད་ཚར་ནས་བཟུང་སྟེ་བྱམས་པའི་གི་ཀུན་སློང་དེ་དང་ལྡན་པ་ཅིག་གི་ལུས་ཀྱི་བྱ་བ་བྱུང་ན་ཡང་སེམས་ཅན་ལ་ཕན་ཐབས་རང་གི་བྱ་བ་དེ་བྱུང་གི་རེད། བྱམས་པ་དེ་དང་ལྡན་ཚར་ནས་བཟུང་སྟེ་ལ་ཁ་ཚིག་གཅིག་མ་གཏོགས་མ་སྨྲས་ན་ཡང་དེ་ཡང་ཕན་པའི་གི་ཆོས་དམ་པའི་ཆོས་སུ་འགྱུར་དགོས་པའི་གི་སྒྲ་ཚིག་ཁོ་ན་བསྟན་རྒྱུ་ཡོད་པ་ཅན། དེ་བྱམས་པའི་གི་ལུས་ཀྱི་ལས་ངག་གི་ལས་སེམས་ཀྱི་ལས་ཟེར་ནས་མདོར་ན་གཙོ་བོ་དེ་ནི་ཀུན་སློང་དེ་ད་ཅི་གོང་ནས་ཞུས་པ་ནང་གི་སྤྱིར་སེམས་ཅན་ཐམས་ཅད་འདྲ་མཉམ་རྟོགས་པའི་གི་ལྟ་བ་དེ་དང་ཁྱད་པར་དུ་སེམས་ཅན་ཐམས་ཅད་རང་གི་མར་རྟོགས་པ་རང་ཉིད་སེམས་ཅན་ཀུན་གྱི་བུར་རྟོགས་པ་དེ་འདྲའི་གི་ཡིད་ཆེས་ལྡན་པ་ཅན་གྱི་བྱུང་ན་ནི་དེ་ནི་བྱམས་པའི་གི་ཡིད་ཟེར་མཁན་དེ་ངང་ངང་ཤུགས་ཤུགས་ཀྱིས་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་ལྡན་འདོད་དེ་བྱུང་གི་རེད། དེ་བྱུང་ཚར་ནས་བཟུང་སྟེ་ལ་དེ་ལུས་ངག་ཡིད་ཀྱི་བྱ་བ་ཅི་བྱས་ཚད་ཐམས་ཅད་ལ་ཡང་དེས་ཟིན་པའི་གི་སྒོ་ནས་ལུས་ཀྱི་བྱམས་པའི་གི་ལས་དང་ངག་གི་བྱམས་པའི་གི་ལས་ཟེར་བ་དེ་བྱུང་གི་རེད་གསུངས་རེད། ཁ་ཡི་ཚིག་བཤད་ཀྱང་འདྲ། ལག་གི་བྱ་བ་བྱས་ཀྱང་འདྲ། སེམས་ཅན་གཞན་ལ་གནོད་པ་མེད་པར་རང་གི་བྱམས་པའི་གི་ཚུལ་ཁོ་ན་བྱ། སྤྱོད་འཇུག་ལས་ཀྱང་། དྲི་བ་ལས་ཀྱང་གསུངས་འདུག་གསུངས་རེད། མིག་གིས་སེམས་ཅན་བལྟ་ན་ཡང་རང་གི་བྱམས་པའི་ཚུལ་གྱིས་བལྟ་ཞེས་གསུངས་པ་ལྟར་མིག་གིས་སེམས་ཅན་དེ་བལྟ་ན་ཡང་དེ་ནི་ཕར་བྱམས་པའི་གི་སེམས་ཀྱི་ཀུན་སློང་ཡོད་ཚར་བའི་གི་མིག་དེ་གིས་བལྟ་འོང་དུས་ཙ་ནི་མིག་ཁོ་རང་ལྟ་སྟངས་འདྲ་གི་མ་རེད། འཛུམ་མུ་ལེ་འདྲ་པོ་ཅན་གྱི་ཅིག་ཞི་འཛུམ་དང་ལྡན་པ་ཅིག་གི་སེམས་ཅན་ལ་བལྟ་འོང་དུས་བྱམས་པའི་མིག་གི་ལྟ་སྟངས་ཟེར་བ་ཅན་གྱི་རང་གིས་ཡོང་གི་རེད། དེ་སྐོར་ཡོད་དགོས་པ་དེ་ཡང་སེམས་ནང་བུ་ན་ལ་བྱམས་པའི་སེམས་ཀྱི་ཀུན་སློང་ཅིག་ཡོད་པའི་རྒྱུ་མཚན་རེད། བྱམས་པའི་སེམས་ཀུན་སློང་མེད་པའི་སྡང་ཞེན་ཅན་གྱི་གང་ཟག་ལྟོས་ཁུལ་དུ་མིག་གིས་བལྟ་འོང་དུས་ནི་ཅི་ནི་མིག་གིས་དཀར་ལོག་དམར་ལོག་བྱས་ནས་ཡང་ཁྱད་པར་དུ་འགྲོ་དགོས་རྒྱུ་ཅིག་དེ་འདྲ་ཡིན་པ་ཅིག་རེད། ཞེས་གསུངས་པ་ལྟར་དུ་ཐ་ན་མིག་གིས་སེམས་ཅན་གཞན་ལ་བལྟ་ན་ཡང་འཛུམ་ཞིང་ཡིད་དུ་འོང་བའི་ཚུལ་གྱིས་བལྟ་བ་ལས་དེ་ནི་སྡང་མིག་ཏུ་ཁྲོ་བ་ལྟ་བུ་དང་དཀར་ལོག་དམར་ལོག་བྱས་ནས་ཁྲོ་བའི་གི་ཚུལ་གྱིས་ནི་མི་བལྟ་སྟེ་གསུངས་རེད། དེ་ནི་སྔོན་མི་དཔོན་བཙན་པོ་ཞིག་ལ། མིག་ལོག་ཁོ་ན་ལྟ་བ་ཞིག་ཡོད་པ་གསུངས་རེད། ད་དེ་ལོ་རྒྱུས་ཅིག་རེད། གནའ་སྔ་མོ་གི་དཔོན་པོ་འདྲ་དེ་ཚོ་ཅིག་ཡ། ད་དཔོན་པོ་སེང་གེ་ཕྱི་ལོགས་ཀྱི་ཐོབ་གོ་ས་དང་མིང་འདྲ་ཕྲན་བུ་ཡོད་བསྡད་པ་ཅིག་ནང་གི་ཤེས་ཚོད་དང་། བུ་རང་གི་ཤེས་ཚོད། བུ་རང་གི་འཇོན་ཐང་། བུ་རང་གི་དངོས་གནས་ཀྱི་དམ་པའི་ཆོས་དང་མཐུན་དགོས་པའི་གི་ཤེས་བྱ་ཡོན་ཏན་པའི་ཡོན་ཏན་སྣེ་གཅིག་ཁོག་པའི་ནང་ལ་མེད་བསྡད་པ་ཅན་གྱི་ཕྱི་ལོགས་ཕུ་ནས་ཡར་ལ་གཅིག་གཅིག་ཡིན། ད་འོག་ནས་ཡར་ལ་འབུད་རྒྱག་བཏང་ཡོད་ན་འདྲ། གང་ཡིན་ན་འཐེན་མཁན་གྱི་བྱུང་ཡོད་ན་འདྲ། ག་རེ་བྱས་པའི་གི་རྐྱེན་གཅིག་མགོ་གནས་སྐབས་ཙམ་གྱི་གཅིག་ཐོབ་གོ་ས་འདྲ་རག་སོང་ན་དཔོན་པོ་གཅིག་གི་གོ་ས་འདྲ་རག་ནས་དེ་ནས་ཁ་ལ་ཁ་ཚིག་གཅིག་མ་གཏོགས་མ་རག་ན་བཙན་སྟངས་རྐྱང་རྐྱང་རེད། ལས་སྣེ་གཅིག་མ་གཏོགས་མ་ལས་ན་ཡང་བཙན་ལས་ཤ་སྟག་རེད་མ་གཏོགས་སྤྱོད་པའི་གི་དེ་ནས་བྱམས་པ་མེད་པའི་སྒོ་ནས་ཁྲོ་བ་གདུག་རྩུབ་ཅན་གྱི་དེ་འདྲའི་བྱུང་གི་ཡོད་པ་མིག་ལོག་ཁོ་ན་ལྟ་ལྡན་པའི་ཅན་གྱི་དཔོན་པོ་ཅིག་བྱུང་བ་རེད་གསུངས་པ་རེད། དེའི་དཔོན་པོ་དེ་ཚེ་འཕོས་ནས་ཤི་འགྲོ་བའི་དུས་སུ་ཤི་དུད་འགྲོ་དུད་ཚང་གཅིག་གི་ནི་མི་བཞི་བོ་དེ་ནི་ལྷག་མ་ཟ་བའི་གི་ཡི་དྭགས་སུ་སྐྱེས་པ་རེད་གསུངས། དེའི་དཔོན་པོ་དེ་ཤི་འགྲོ་དུས་ག་ན་སྐྱེས་དེ་དེ་སངས་རྒྱས་བྱང་ཆུབ་སེམས་དཔའི་མངོན་ཤེས་དང་ལྡན་པ་ཐམས་ཅད་བལྟ་འོང་དུས་དུད་ཚང་གཅིག་གི་ཁྱིམ་གྱི་ནང་ནང་ལ་ད། ག་རེ་ཟེར་དགོས་རེད། མི་གི་བཙོག་རིགས་བཙོག་རྩལ་གྱི་གད་སྙིགས་བླུགས་བསྡད་ས་གི་འོག་མི་ན་གད་སྙིགས་བླུགས་ས་དེ་འདྲ་ཅིག་གི་གད་སྙིགས་བླུགས་ས་གི་སྣོད་དེ་གི་འོག་ལ་དེ་ནི་ཡི་དྭགས་ཀྱི་ལུས་སུ་སྐྱེས། དེ་དུད་ཚང་དེ་ཚང་གི་བཙོག་རིགས་བཙོག་རྩལ་ཟ་འཕྲོ་འཐུང་ལྷག་ཐམས་ཅད་མི་ན་བླུགས་འོང་གི་ཐམས་ཅད་དེ་ཨེ་རག་ད་དེ་ཟ་སྡོད་མཁན་ཅིག་གི་ཡི་དྭགས་ཅིག་གི་ལུས་སྐྱེས་སུ་རུང་བ་སྐྱེས་སོང་རྒྱུ་ཅན་གྱི་རེད་བསམ་ན་གནའ་སྔ་མོའི་གི་ལོ་རྒྱུས་ནང་དེ་འདྲ་འདུག་གསུངས་པ་རེད། ད་ང་རང་ཚོ་འཇིག་རྟེན་མི་སྐྱོ་ཟེར་གི་རེད་བ་ཡ། མི་ལུས་ཐོབ་ཁ་ཁྱི་ལུས་ལེན་འགྲོ་གི་རེད་ཟེར་ནས། ཤི་དམྱལ་བ་འགྲོ་ཁ་དཔོན་ལུས་ལེན་འགྲོ་གི་རེད་ཟེར། ད་དཔོན་པོ་གི་ལུས་བླངས་ཚད་ཕལ་ཆེ་ཚད་ཅིག་དེ་ད་སངས་རྒྱས་ཀྱི་སྤྲུལ་པ་འཁོར་ལོས་སྒྱུར་བའི་རྒྱལ་པོ་འདྲ་ལྟ་བུ་ཅན་ཅིག་ཡིན་ན་ནི་མ་གཏོགས་པའི་གི། དཔོན་པོ་ཐོབ་གོ་ས་ཅན་གྱི་ལུས་ལེན་ཚར་བའི་གང་ཟག་ཐམས་ཅད་ནི་དེ་མ་ཐག་ཏུ་ད་དམྱལ་བར་འགྲོ་བའི་གི་སྔ་ལྟས་ངོ་མ་རེད་ཟེར་རྒྱུ་ཅིག་ཐོབ་གོ་ས་ཇི་ཙམ་ཆེ་བ་དེ་ཙམ་གྱི་ཁོང་ཁྲོ་འདོད་ཆགས། ཚིམ་རྒྱུ་མེད་པའི་གི་འདོད་ཆགས། ངོམས་རྒྱུ་མེད་པའི་གི་ཞེ་སྡང་ཆེ་བ་ཅན་གྱི་རིགས། དེའི་རྒྱུ་མཚན་དང་བལྟས་པའི་གི་སྡིག་པ་ཆེ་བ་ཡིན་དུས་ཤི་མ་ཐག་ནས་བཟུང་སྟེ་དམྱལ་བ་ལ་སྐྱེ་རྒྱུ་ཡི་དྭགས་ལ་སྐྱེ་རྒྱུ་དེ་འདྲའི་གི་ཕལ་ཆེར་ངེས་པ་ཅན་གྱི་གང་ཟག་དེ་འདྲའི་གི་ལུས་སུ་སྐྱེ་འགྲོ་རྒྱུ་ཅིག་དེ་འདྲ་རེད་གསུངས་རེད། དེ་འདི་འཕགས་པའི་གང་ཟག་ཁྱད་པར་ཅན་ལ་མིག་ལོག་བལྟས་པས་ནི་དམྱལ་བར་སྐྱེ་བར་གསུངས་པ་སོགས་མདོ་སྡེ་རྣམས་ལས་གསུངས་ཙང་ནི་མིག་ལོག་ལྟ་མཁན་གྱི་གང་ཟག་དེ་སོ་སོ་སྐྱེ་བོ་ཐ་མལ་པ་ཅིག་སྡིག་སྡུག་སྤྱོད་པའི་དངོས་གཉེན་བར་ཆད་མེད་ལམ་ལ་སོགས་པའི་གི་གཉེན་པོ་སྟོབས་ཅན་གང་ཡང་མེད་པ་ཅིག་གི་ཐ་མལ་པ་ཅིག་ཞིག་མིག་ལོག་ལྟ་ས་གི་གང་ཟག་དེ་ནི་ཡུལ་དམ་པའི་གི་ས་ཐོབ་ཀྱི་སངས་རྒྱས་བྱང་སེམས།